འཇམ་དཔལ་མཚན་བརྗོད་ཀྱི་ནང་ཨ་ནི་ཡིག་འབྲུ་ཀུན་གྱི་མཆོག །དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་གསུམ་པ་དེ། ཁོང་ནས་འབྱུང་བ་སྐྱེ་བ་མེད། ཁོང་ཟེར་ཚིག་འདི། དབུས་ནས་ཟེར་ཡོད། ག་རེ་དབུས་ནས། མཐའ་དང་དབུས་མེད་པ། བདག་དང་གཞན་མེད་པ། སྟེང་དང་འོག་མེད་པ། ཕྱི་དང་ནང་མེད་པ། ཟང་ཐལ། རང་བྱུང་དགོངས་པ་ཟང་ཐལ་གྱི་ཁོང་ནས་ཟེར་ཡོད། རང་བྱུང་དགོངས་པ་ཟང་ཐལ་གྱི་ཁོང་ནས་སྐྱེ་འགག་གནས་གསུམ་དང་བྲལ་བའི་གནས་ལུགས། སེམས་ཅན་ཐམས་ཅད་ཀྱི་སེམས་ལ་རང་ཆས་སུ་ཡོད་པའི་གནས་ལུགས་ངོ་བོ་ཉིད་ཀྱིས་སྟོང་པ། སྤྲོས་པ་མཐའ་དག་དང་བྲལ་བའི་གི་གནས་ལུགས། དེ་ལ་ཡི་གེ་ཨ་ཟེར། མཚོན་བྱེད་ཡི་གེ་ཨ་ཡིས་དེ་མཚོན་ཐུབ་ཀྱི་ཡོད་རེད། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། སྟོང་པ་ཉིད་སྤྲོས་པ་དང་བྲལ་བ་གནས་ལུགས་བདེ་སྟོང་ལྷན་ཅིག་སྐྱེས་པ་ཟེར་ཡ་དེ་ང་ཚོས་ཚིག་གི་ཐོག་ནས་བརྗོད་ཀྱི་ཡོད་རེད། བདེ་སྟོང་ལབ་ཀྱི་ཡོད་རེད། སྤྲོས་བྲལ་ལབ་ཀྱི་ཡོད་རེད། སྟོང་པ་ཉིད་ཟེར་ནས་བརྗོད་ཀྱི་ཡོད་རེད། རང་བཞིན་གྱིས་མ་གྲུབ་པ་ཟེར་བརྗོད་ཀྱི་ཡོད་རེད་དེ། ཇི་ཙམ་ཐ་སྙད་དང་ཚིག་གིས་བརྗོད་ན་ཡང་མཚོན་བྱ་གནས་ལུགས་ངོ་མ་དེ་མཚོན་ཐུབ་ཀྱི་ཡོད་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ཚིག་དང་ཐ་སྙད་བརྗོད་པ་མཐའ་དག་ལས་འདས་པའམ་མཐའ་དག་ལས་བྲལ་བ་རེད། ནམ་ཡང་ཐ་སྙད་དང་ཚིག་གིས་གོས་མ་མྱོང་བ་རེད། དེ་ལ་བརྟེན་ནས་ཚིག་ཏུ་བརྗོད་པ་སྤངས་པ་སྟེ། ད་དེ་ཡི་ཚིག་དེ་ད་ལྟ་འདི་སྐབས་སུ་བློ་འདས་ངང་ལ་བཞག། བློ་འདས་ཟེར་ཡ་དེ་རྫོགས་པ་ཆེན་པོ་གི་ད་སྣང་བཞི་མཐར་ཐུག་དེ། ཆོས་ཟད་བློ་འདས་ཟེར་ཡ་དེ། སྣང་བཞི་མཐར་ཐུག་དེ་བཤད་བསྡད་ཡོད་རེད། ཆོས་ཉིད་ཟད་སར་འཁྱོལ་བ། རྫོགས་པ་ཕྱག་རྒྱ་ཆེན་པོའི་སྐབས་སུ་འབྲས་བུ་ལ་བཟླ་བ་ཟེར་ཡ་དེ། འབྲས་བུ་ལ་བཟླ་བ་དང་ཆོས་ཉིད་ཟད་སར་འཁྱོལ་བ་ཟེར་གི་འདི་གཉིས་དེ་བློ་ལས་འདས་པ་གཉིས་ཚིག་སོ་སོ་མ་གཏོགས་དོན་གཅིག་པ་རེད། དེ་གི་ངང་ལ་གདོད་ནས་གནས་པ་རེད་མ་གཏོགས། ད་ལྟ་བླ་མའི་ངོ་སྤྲོད་པའི་སྐབས་སུ་ལ་ངོ་གསར་པ་ཅིག་འཕྲོད། སྔར་རང་གི་སེམས་རྒྱུད་རང་ཆས་སུ་མེད་པ། ཀྱེ་རྟེན་དང་བརྟེན་པའི་དཀྱིལ་འཁོར་དང་དབང་བཞི་གི་རིམ་པ་ལ་བརྟེན་ནས་གསར་དུ་ཚུར་སྐྱེ་ཡོང་བ་འདྲ་བོ་མ་ཡིན་པ། དེ་ཡི་ངང་དུ་ཞོག་ཟེར་དུས་རང་ཆས་སུ་ཡོད་པའི་གི་བློ་འདས་གདོད་མའི་གནས་ལུགས་ཀྱི་ངང་དུ། ཇི་བཞིན་དུ་བཅས་བཅོས་མེད་པར་མཉམ་པར་ཞོག་ཟེར་གྱི་རེད། བཅས་བཅོས་མེད་པ། བཟོ་བཅོས་མ་བཏང་བ། བཟོ་བཅོས་ཟེར་ཡ་དེ་ཡག་ཏུ་རེ་བ། ཉེས་སུ་དོགས་པ། བཟང་པོར་རེ་བ། ངན་པར་དོགས་པ། འཁོར་བར་དོགས་པ། མྱང་འདས་སུ་རེ་བ་ལ་སོགས་པའི་གི་རེ་དོགས་ལ་ཕྲ་རགས་མང་པོ་ཡོད་རེད། དེ་ལྟ་བུའི་གི་ཕྲ་རགས་ཀྱི་རེ་དོགས་ཀྱིས་མ་གོས་པ། མཐའ་ཡི་འཛིན་སྟངས་གང་གིས་ཡང་མ་གོས་པ། གཏད་སོ་མཐའ་དག་དང་བྲལ་བའི་གི་གནས་ལུགས་དེ་ངོ་ཤེས་ན། དེ་གདོད་མ་ཉིད་ནས་རང་ཆས་སུ་ཡོད་རེད་མ་གཏོགས། བརྡ་ཐབས་དང་དབང་དང་དཀྱིལ་འཁོར་དང་རྫས་ལ་བརྟེན་ནས་གསར་དུ་ངོ་སྤྲད་ཡོང་བ་མ་རེད། འོ་དེ། དེ་ཕྱིར་བློ་འདས་ངང་དུ་ཞོག། ཞེས་ཡིན། ད་ཞེ་སྡང་ཤུགས་ཆེན་པོ་ཡོད་མཁན་ཚོ་གིས་ཞེ་སྡང་ལ་བལྟ་གསུང་བ་རེད། སྤྱིར་རྣམ་རྟོག་ཚང་མ་ལ་བལྟ་ཡ་རེད། ཡིན་ན་ཡང་འདི་སྐབས་སུ་ལ་རྟོག་པ་བྱེ་བྲག་པ་ཞིག་རྩད་གཅོད་ནས་རྟོག་པ་བྱེ་བྲག་པ་དེ་ལ་གནད་དུ་བསྣུན་གྱི་ཡོད་རེད། ལས་སླ་བ་ཡོད་རེད་མ་གཏོགས། སྤྱི་ཡོངས་ཀྱི་ཐོག་ནས་རྣམ་རྟོག་ཤར་ཚད་ཐམས་ཅད་ཀྱི་ངོ་བོ་ལ་བལྟས་ཟེར་ན་ཁྱབ་ཆེ་བ་དང་བལྟས་ཟེར་ཁག་པ་ཡོད་རེད། ད་ཞེ་སྡང་རང་མཚན་པ་ཤུགས་ཆེ་བ་ཐམས་ཅད་ཀྱིས་ཞེ་སྡང་གི་ངོ་བོ་ལ་བལྟ་བར་བྱ། ག་རེ་ཟེར་ན་ངོ་བོ་སྟོང་པ་རེད། ངོ་བོ་སྟོང་པ་ཡིན་དུས་ཞེ་སྡང་དེ་སྣང་ཙམ་དུ་གློ་བུར་བ་རེད་མ་གཏོགས་དོན་ལ་མེད་པ་ཡིན་དུས་ཞེ་སྡང་རང་བཞིན་གྱིས་བག་ལ་ཞ་གི་རེད། དེ་ཡིན་དུས་ཞེ་སྡང་བྲལ་ཟེར་ཡ་དེ་ཞེ་སྡང་བག་ལ་ཞ་བ་རེད་གསུང་བ་རེད། ད་དེ་ངོ་ཤེས་ན། དོན་ལ་རྟོགས་པ་ཏོག་ཙམ་མཐོ་རུ་འགྲོ་བའི་སྐད་ཆ་རེད། དེ་ནི་མེ་ལོང་ཡེ་ཤེས་རེད། དེ་ནི་གཏི་མུག་ཤུགས་ཆེ་བ་ཡིན་ན་གཏི་མུག་ད་གཏི་མུག་དེ་རྩ་བ་རེད། གཏི་མུག་ལ་བརྟེན་ནས་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཚང་མ་ཡོང་གི་ཡོད་རེད། གཏི་མུག་ངོ་བོ་བལྟ་བར་བྱ། ངོ་བོ་སྟོང་པའི་གཏི་མུག་བྲལ། དེ་ནི་མཉམ་ཉིད་ཡེ་ཤེས་ཡིན། ད་འདོད་ཆགས་ཤུགས་ཆེ་བ་ཡིན་ན་འདོད་ཆགས་ཀྱི་ངོ་བོ་བལྟ་བར་བྱ། ངོ་བོ་སྟོང་པའི་འདོད་ཆགས་བྲལ། དེ་སོ་སོར་རྟོག་པའི་ཡེ་ཤེས་ཡིན། ཕྲག་དོག་ངོ་བོ་བལྟ་བར་བྱ། ངོ་བོ་སྟོང་པའི་ཕྲག་དོག་བྲལ། དེ་ནི་བྱ་གྲུབ་ཡེ་ཤེས་ཡིན། ང་རྒྱལ་ཤུགས་ཆེ་ན་ང་རྒྱལ་ངོ་བོ་བལྟ་བར་བྱ། ངོ་བོར་སྟོང་པའི་ང་རྒྱལ་བྲལ། དེ་ནི་ཆོས་དབྱིངས་ཡེ་ཤེས་ཡིན། མདོར་ན་དུག་ལྔ་རྣམ་དག་ཡེ་ཤེས་ལྔ་ཟེར་དུས། འཁྲུལ་པའི་སྐབས་སུ་འཇུག་ཤེས་དྲུག་པོ་དེ་རྣམ་པར་ཤེས་པ་ཚོགས་དྲུག་དེ་ཡུལ་ལ་ཕར་གཡེངས་ནས་བག་ཆགས་ཀྱི་སྟོབས་ཀྱིས་ཡུལ་ལ་ཕར་གཡེངས་པའི་སྐབས་སུ་དུག་ལྔ་རེད། རྣམ་ཤེས་ཚོགས་དྲུག་དེ་ཚུར་བསྡུས་ནས་རང་བྱུང་རིག་པའི་དབྱིངས་སུའམ་རང་བྱུང་རིག་པའི་ཀློང་དུ་བཞག་ནས་ངོ་བོ་ཉིད་ཀྱི་དེའི་སྟེང་དུ་ལྷོད་ཀྱིས་བཞག། དེ་ཡི་ངོ་བོ་ལ་ལྕམ་གྱིས་བཞག། དེ་ལ་འབྱམས་ན་ཡེ་ཤེས་ལྔ་རེད། དེ་ཡིན་དུས་སྣ་ཚོགས་སུ་སྣང་བའི་གི་ཚུལ་ལ་བརྟེན་ནས་ཅིག་མཐོང་སྣང་མ་འདྲ་བ་གཉིས་བྱུང་བ་རེད་མ་གཏོགས་ངོ་བོ་དེ་རང་རིག་སྟོང་པའི་གི་རང་རྩལ་རེད་གསུང་བ་རེད། ད་ངོ་ཤེས་ན་རྫོགས་པ་ཆེན་པོའི་སྐབས་སུ་རང་རིག་སྟོང་པའི་རང་རྩལ་ཟེར་ཚིག་དེ་ཤེས་དགོས་ཀྱི་ཡོད་རེད། རང་རིག་སྟོང་པའི་ཟེར་བའི་སྐབས་སུ་རང་རིག་ཟེར་བའི་སྐབས་སུ་ལ་གནས་ལུགས་དེ་བྱས། སྟོང་པ་ཟེར་བའི་སྐབས་སུ་ལ་ཐ་སྙད་དང་ཚིག་དང་བརྗོད་བྱ་རྗོད་བྱེད་ཀྱི་ཐོག་ནས་རྙེད་རྒྱུ་མེད་པ་བྱས། འོ་ན་ཐ་སྙད་དང་ཚིག་དང་བརྗོད་བྱ་རྗོད་བྱེད་ཀྱི་རྙེད་རྒྱུ་མེད་ན། འོ་ན་རང་རིག་འདི་ག་འདྲ་བྱས་ནས་ཧ་གོ་གི་རེད་ཟེར་དུས་མཉམ་པར་ཞོག། དེ་ལ་བཅས་བཅོས་མ་བྱེད། ལྷོད་ཀྱིས་ཞོག། ཅོག་གིས་བཞག། ངོ་བོ་ཉིད་ཀྱིས་དེ་ལ་ཞོག་དང་སྡོད། ཨ་ནི་མཐོང་ཐུབ་ཀྱི་རེད། འོ་ན་རྟོག་པ་ཤར་ཡ་དེ་ག་རེ། བཟང་ངན་གྱི་རྟོག་པ་དགེ་མི་དགེའི་རྟོག་པ་མང་པོ་ཅིག་ཤར་གྱི་འདུག་བ། དེ་ཤར་མི་རུང་བ་རེད་བ། དོན་ལ་མེད་ན་ཤར་མི་རུང་བ་ཟེར་ན་གློ་བུར་བ་རེད། དེ་ཤར་ཡ་དེ་རང་གི་རྩལ་རེད། རང་རྩལ་དེ་རང་རྩལ་ཡིན་པ་མ་ཤེས་ནས་དེ་ལ་ཡ་རྩལ་ལ་ཞེན་ན། དེ་ནི་ཀུན་རྟོག་གི་རྗེས་སུ་སོང་ནས་བག་ཆགས་ཀྱི་འཕྲོ་མཐུད་ཀྱི་ཡོད་རེད། ཡིན་དུས་ངོ་བོ་ཉིད་ཀྱི་ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བཞག་ན་འདི་དོན་བརྟགས་ཤིང་འདི་ཉིད་བསྒོམ། དེ་ནི་ཚེ་འདི་ལ་སངས་རྒྱས་ཐུབ་ཀྱི་རེད། སྐྱེ་བ་ཕྱི་མ་ལ་རེ་མི་དགོས་པ་རེད་གསུང་བ་རེད། ཚེ་གཅིག་སངས་རྒྱས་འགྲུབ་ནས་ནི་རང་རིག་རྩ་དབང་ཐོབ། དེ་ངོ་ཤེས་ན་དེ་གི་དབང་དེ་གི་མིང་ལ་རིག་པའི་རྩ་དབང་ཟེར་ཡ་དེ། ཕྱག་རྒྱ་ཆེན་པོའི་སྐབས་སུ་ལ་བྱིན་རླབས་འཕོ་བའི་དབང་ཟེར་ཡ་དེ་དང་འདིའི་སྐབས་ལ་རིག་པའི་རྩ་དབང་ཟེར་ཡ་དེ་ཐོབ་པ་རེད། ད་ལྟ་གཏེར་བདག་ལེགས་པའི་གསུང་དེ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ངང་། སྣང་བ་ལྷའམ་བླ་མ། གྲགས་པ་སྔགས། དྲན་རྟོག་ཡེ་ཤེས་ཀྱི་རོལ་པ། ད་དེ་ང་ཚོ་འདོན་པ་འདོན་དེ་ཡ་གཅིག་པུ་དང་གཅིག་གི་ཆོ་ག་འདོན་པའི་སྐབས་སུ་ལ་སྐྱོར་ཡ་གཅིག་པུ་སྐད་ཆ་མ་རེད། དེ་ཉམས་ལེན་གྱི་ནང་ལ་འགྲོ་དགོས་ཀྱི་ཡོད་རེད། ཉམས་ལེན་གྱི་ནང་ལ་འགྲོ་ཡོང་དུས་ཉིན་མཚན་མཉམ་བཞག་བརྒྱལ་ཐོབ་འགྲོ་འདུག་སྤྱོད་ལམ། གཉིད་འོད་གསལ་གང་གི་སྐབས་སུ་ཡིན་ན་ཡང་ཁྱད་པར་མ་ཕྱེ་ནས་དེ་གི་ནང་དུ་འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་འགྲོ་ན་དེ་ཤོ་ལོ་ཀ་དེ་འདོན་པ་ལ་བྱིན་རླབས་ཐོབ་ཀྱི་ཡོད་རེད། གལ་སྲིད་དེ་འགྲོ་མ་ཐུབ་ན་ད་ག་ས་སྣང་གྲགས་རིག་གསུམ་ཟེར་འདོན་བསྡད་པའི་ཅིག་གི་ལྟ་བ་མཐོན་པོ་ཡིན། སྒོམ་པ་མཐོན་པོ་ཡིན། སྤྱོད་པ་མཐོན་པོ་ཡིན་ཟེར་བས་ཕན་གྱི་ཡོད་མ་རེད། དེ་ཡིན་དུས་དེ་ཁོ་ཅིག་སྒོམ་ཆེན་པ་གི་ཉམས་ལེན་ཡང་མ་རེད། དཔེ་ཆ་བ་ཉམས་ལེན་གཅིག་པུ་མ་རེད། ད་བདག་ལེགས་སུ་འདོད་པ། མདོར་ན་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་འདི་འདྲ་ཞིག་བྱས་ནས་མཐར་ཐུག་དེ་ནི་ཟུང་འཇུག་ཡེ་ཤེས་ལྔ་ཡི་འབྲས་བུ་ཐོབ་པ་ལ་དོན་དུ་གཉེར་མཁན་གྱི་གང་ཟག་ཡོད་དོ་ཅོག་གི་ཨ་ནི་ཉམས་ལེན་གྱི་མཐིལ་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདོན་ཡང་འདོན་གྱི་ཡོད་རེད། འདོན་པ་ལྟར་དུ་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་ནས་དེ་ནང་ལ་འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་འགྲོ་ན་དམ་ཚིག་དེ་རང་རེད། ད་དེ་ལས་ལྷག་པའི་དམ་ཚིག་གང་ཡང་ཡོད་མ་རེད།